ཨོ་ལེ་རྒྱལ་ལ་ཡོ། ཨ་ནི་ཨ་མའི་ངག་དབང་གི་ཡུ་ཊུབ་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་མ་མཇལ་ཡུན་རིང་འགྲོ་སོང་ཚང་མ་ལ། ད་ད་རེས་གསར་འགྱུར་མ་འདྲ་བ་འདྲ་ཞིག་ཟེར་ན་དེ་མ་འདྲ་བ་འདྲ་ཞིག་བལྟས་བསྡད་ཤི་འདུག་ད། ད་ཨི་རག་གི་ལོ་རྒྱུས་དེ་ངས་སྔོན་མ་ཅིག་བཤད་ཡིན་པ། ད་ཚང་མ་བདེ་བདེ་འདྲ་བོ་ཞིག་དེ་དེ་ཚོ། ཨ་ནི་ད་ད་རོ་རེད། ད་ངས་ཉེན་ཁ་ཚ་པོ་རེད་ཟེར་ནས་ནི་ཨི་རག་དང་ཨ་རི་དམག་རྒྱག་ད། ཨ་ནི་ན་ནི་དབྱར་ཁ་ལ་ད་ཅིག་རྒྱག་རེད་པ་ཁོ་ཚོ། ཨོ་དེ་སྐོར་དེ་བཤད་ད་རེས་ཅིག་བཤད་མེད་དེ་ནི། ད་དེ་རིང་དམིགས་བསལ་གི་ཨི་རག་གི་ད། Drone attack ལབ་ན་ད་དེ་རིང་གི་ཨ་རི་གི་ཁ་ལི་ཧྥོར་ནི་ཡ་ལ་ཨ་ནི་གཏོར་རྒོལ་བྱེད་ཀྱི་ཡོད་ལབ་ནི་གི་ད། ད་གསར་འགྱུར་ནང་བལྟས་ནས་ཆུ་ཚོད་ཁ་ཤས་འགྲོ་ཚར་ཤག་ད་ད་ལྟ་ལ་ཁ་ཚ་ནས་ཆུ་ཚོད་12་ལྷག་ཙམ་རེད། ལ་ཁ་ཚ་ནས་ཡར་ཡོང་དེ་གསར་འགྱུར་དེ་ཚོ་བལྟས་བལྟས་ལྟ་ཡིན་པ། འོ་དེ་འདྲ་འདྲ་པོ་བལྟས་བསྡད་ཤི་འདུག་ཨ་ནི་ཨི་རག་གི་ད་བླ་ན་མེད་པའི་དབུ་ཁྲིད་ཟེར་ན་མི་འདུག་ད་ཁོ་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་ལབ་འདུག་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ན། ད་བོད་སྐད་ལ་སྦྱར་ན་དེ་འདྲའི་འདྲ་བོ་ཞིག་རེད་འདུག་འོ་དེ་ཁ་སོ། ད་ཨི་ཟི་རལ་ན་ཨ་རི་ལ་གཏོར་རྒོལ་བྱས་ནས་ནི་ལག་པ་དང་རྐང་པ་མགོ་དེ་ཚོ་རྨས་འདུག་ལབ་འདུག་དེ་ཚོ་ཅིག་འོ་དེ་འདྲའི་བྱས་ནས་དེ་དབྱིན་ཇི་དེ་གྷར་ཌི་ཡན་ནིའུ་སི་ལ། འོ་དེ་ནང་ལ་དྲི་བ་དྲིས་ལན་འདྲ་བོ་ནང་ལ་ད་ཁོ་ཚོའི་གཞུང་ཚབ་པ་དེ་གི་དེ་འདྲ་བཤད་ས་རེད། འོ་དེ་འདྲ་ཞིག་འགྲོ་འདི་ཞིག་འདུག་གསར་འགྱུར། ད་ཁ་ལི་ཧྥོར་ནི་ཡ་ལ་ད་ཌྲོན་དེ་གཏོར་རྒོལ་ག་རེ་རེད་ལབ་ནས་ད་དྲི་བ་འདྲ་བོ་འདུག་ད་ངས་ཞེ་པོ་ཏོ་ཧ་གོ་མེད། ད་ད་རེས་ཞིབ་འཇུག་ཞེ་པོ་བྱས་རག་མ་སོང་དོ། ད་ཁ་ལི་ཧྥོར་ནི་ཡ་དེ་ཨེ་ཤེ་ཡ་ངོ་ཤོར་འདི་ཐག་ཉེ་པོ་འདྲ་བོ་ཡོད་ར། འོ་དེ་མེད་འགྲོ་དྲན་འདུག་ང་རང་གི་སོ་ཚེ་ད་དེ། ཨ་ནི་ད་ཨ་རི་ལ་གཏོར་རྒོལ་ཆེན་པོ་ཞིག་སླེབས་པ་ཡིན་ན། ད་དེ་འཛམ་བུ་གླིང་སྤྱི་ལ་ད་གསར་འགྱུར་སྡུག་ཅག་འདྲ་པོ་ཆགས་རེད་དྲན་འདུག་ག་ཡི་ཟེར་ན་སྔོན་མ་འཇར་པན་གྱི་ལོ་རྒྱུས་ངས་ཁྱོད་ཚོ་བཤད་ཡིན་པ། དམག་ཆེན་གཉིས་པའི་སྐབས་སུ་ལ། ད་འཇར་པན་གྱི་མཚོན་ཆ་དེ་ཚོ་ཡར་རྒྱས་བཏང་ནས་ཞེ་པོ་ཞིག་ད་འཛམ་བུ་གླིང་ད་སྔ་བ་འདི་འགྲོ་བྱས་ར། ཨ་ནི་ད་ཕི་ལི་པིན་དང་རྒྱ་དང་ཀོ་རི་ཡ་དང་ད་དེ་ནས་ཕར་ཅིག་ད་ཡ་ཡི་ཚང་མ་ལ་དམག་དྲངས་ནས། ཨ་ནི་ཨ་རི་ལ་དམག་དྲངས་ནས། ཨ་ནི་དམག་བཏང་ནས་ཀ་མ་ཀ་ཟི་ལབ་ནས་གནམ་གྲུ་ཞིག་འདུག་ད་ད་ལྟ་དེ་ཚོ་ཀ་མ་ཀ་ཟི་ཌྲོན་ལབ་འདུག་མི་མེད་གནམ་གྲུ་དེ་ཚོ་ལ། ད་ཀ་མ་ཀ་ཟི་ལབ་ཡ་དེ་ག་ཨ་རི་འཇར་པན་གི་དེ་ག་རེ་ཟེར་ན་ད་རང་ཤི་རྒྱག་མཁན་རང་སྲོག་བློས་གཏོང་ནས། ད་གནམ་གྲུ་ཆེན་པོ་ཞེ་དྲག་ཡོད་མ་རེད། ད་སྔོན་མ་ང་ཚོ་ལྷ་ས་སླེབས་དུས་ལྷ་ས་གཙོ་ཕོ་བྲང་གི་མདུན་ལ་པར་རྒྱག་ས་ཅིག་དམག་གི་གནམ་གྲུ་ཅིག་འདུག་འོ་དེ་འདྲ་བོ་ཅིག་ས་རེད། དེ་ནང་ལ་མི་གཅིག་ཙམ་ཞིག་བསྡད་ས་མི་འདུག་གནམ་གྲུ་ཆུང་ཆུང་ཅིག་བྱས་དམག་གི་གནམ་གྲུ་དེ་ནང་ལ་མི་གཅིག་མ་བསྡད་བཞག་ས་དེ་འདྲ་ཅིག་འདུག་ད་ང་རང་ཚོ་ད་ལག་པ་འཆང་མྱོང་ངེས་སི་དེ་ལ་ཅིག་པར་འདྲ་བོ་རྒྱག་དེ་འདྲ་བྱེད་མྱོང་ཡོད། འོ་དེ་འདྲ་བོ་ཞིག་ད་འཇར་པན་གྱི་དམག་ཆེན་གཉིས་པའི་སྐབས་སུ་ལ་དེ་འདྲའི་མང་པོ་ཞེ་པོ་ཅིག་བཟོ་ནས། ཨ་ནི་ཉེན་ཁ་ཚ་བོ་མགོ་སླེབས་ནས། ཨ་ནི་དེ་མགོ་ལ་འབར་རྫས་སོགས་བསྒར་ནས་མར་ད་ཚུར་སླེབས་ནས་ཕར་ལོག་ཡག་གི་བསམ་བློ་ཡོད་མ་རེད། མར་ཁ་ཐུག་མི་དང་འབར་རྫས་དང་གནམ་གྲུ་སོགས་ཀ་ཉོ་དུ་མར་ཞུགས་ནས། ཨ་ནི་ཨ་རི་ལ་གཏོར་རྒོལ་ཆེན་པོ་ཞེ་པོ་ཅིག་བྱུང་བ་ར། ཨ་ནི་ཕར་ལ་ཧར་བར་ལ་ནི་འོ་དེ་མཚོ་གླིང་ཆེན་སྐོར་ལ་འོ་དེ་བྱས་ནས། ཨ་ནི་ཨ་རི་གི་གཞི་ནས་ད་རྡུལ་ཕྲན་མཚོན་ཆ་དེ་ཡོད་གི་ཁེ་ར། ད་དཔེ་དེ་འདྲ་བོ་བྱས་ནས། ཨ་ནི་ད་ཨི་རག་གཏོར་ཆེན་པོ་ད་དེ་འདྲའི་གི་ཅིག་མཚོན་ཆ་དེ་ཚོ་མང་པོ་ཡོད། ཨ་ནི་ཨ་རི་མགོ་ལ་མང་པོ་ཅིག་ཞུགས་པ་ཡིན་ན། ཨ་ནི་ད་ཨ་རི་གི་ད་ང་ཚོ་ཕ་ཡུལ་གཏོར་ཕོད་བྱེད་ཡ་ཤ་ངན་མ་ཤེས་པའི་རོལ་དེ་ལ་ནི། ཨ་ནི་ད་མིག་དཔེ་སྡུག་ཅག་ཅིག་ཡོད་རེད་བ། དེ་འདྲ་ཡོད་མི་སྲིད་པ་མ་རེད། ཨ་ནི་འདི་འདྲ་གི་ཡིན་ནོ་ད་མཚོན་ཆ་སྡུག་ཅག་དེ་ཚོ་གཡུག་སྲིད་པ་ར། འོ་དེ་བྱས་ནས་འཛམ་བུ་གླིང་ལ་དཔེ་ཉེན་ཁ་ཚ་བོ་དང་། ཨ་ནི་ཅིག་ད་དམིགས་བསལ་གྱི་ད་ལྟ་འབར་རྫས་དེ་ཚོ་ཆུང་ཆུང་རེད། ཨ་ནི་དེ་འདྲའི་འདྲ་པོ་ཅིག་ད་ལག་པ་འཆོར་བ་ཡིན་ན། ཨ་ནི་མི་དཔེ་མང་པོ་ཞིག་གྲོངས་ཡ་དང་། ཨ་ནི་འཛམ་གླིང་གི་ཁོར་ཡུག་དང་དེ་འདྲའི་ལ་བཙོག་པ་བྱས་ནས། ཨ་ནི་དཔེ་ཉེན་ཁ་ཚ་བོ་འདྲ་པོ་ཅིག་སླེབས་འདུག་ཨ། ད་ཨི་རན་དུ་ག་རེ་ཟེར་དགོས་རེད། ཁོ་ཚོ་ད་ཁོ་ཚོ་ཁོང་ཁྲོ་ཞེ་པོ་ཅིག་ལངས་བསྡད་ཡོད་ར་ད་ལྟ། ཨ་ནི་ཅིག་ ཨི་རག་གི་ཅིག་ད་མང་པོ་ཞིག་ཁོ་རང་ཚོས་གི་རྡུལ་ཕྲན་མཚོན་ཆ་ཞིག་ད་བཟོ་ཐུབ་ཡོད་མ་རེད་ལབ་དགོས། ད་བཟོ་ཡོད་སྲིད་པ་རེད། ཨ་ནི་ཁོ་རང་ཚོས་བཟོ་མ་ཐུབ་ཡོད་ན་ད་ཁོ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་ར་ཤི་ཡ་དང་རྒྱ་མི་དེ་ཚོ་ད་ཤུགས་ཆེན་པོ་འགྲོ་རྒྱབ་ལོགས་ལ་ཡོད་ས་ར། དེ་ཡོད་དུས་སྒང་ལ་འདི་འདྲའི་གི་རོགས་པ་བྱས་བྱས་ནས་ཨ་ནི་གསང་བའི་སྒོ་ནས་བཟོ་ཚར་ཡོད་སྲིད་པ་རེད་ནོ་ལ། ད་དེ་ལ་དེ་ཨིན་ཇི་སྐད་ལ་ད་མཐའ་མ་མཐའ་མ་དེ་མ་སླེབས་བར་དུ་ལ་སུ་ཡིན་ན་གཡུག་མ་ར། ད་ཨ་རི་ལ་ས་ཕྱོགས་ལ་ཨ་ནི་ཁ་ལི་ཧྥོར་ནི་ཡ་ཡིན་ནོ་ག་བ་ག་བ་ཡིན་ནོ། འོ་དེ་འདྲའི་གི་ད་ཅིག་ཕལ་ཆེན་པོ་ཞིག་ཁོ་ཚོ་ལྟ་དགོས་བྱས་ན་ད་ཨ་རི་གི་ཡང་དེ་འདྲའི་འདྲ་པོ་གཏོང་མི་སྲིད་པ་མ་རེད། ད་ལྟ་ལ་ཨ་ནི་ཨ་རི་གི་ཅིག་འཛམ་གླིང་སྒང་ལ་ད་ཅིག་དམག་མང་པོ་ཞིག་འགྲོ་ཡ་ནང་ནས་ད་ཨ་རི་གི་ད་རེས་དམག་ཅིག་ཡ་ཅིག་ལངས་ནས་ད་སྔས་མ་གི་སྤྱི་ཐོག་ར་ཨི་རག་ལ་དེ་སྔས་མ་ངས་ཅིག་བཤད་ཡིན་པ། ཨི་རག་གི་གཞུང་ཚབ་དེ་ཨ་རི་ལ་ཡོད་པའི་གཞུང་ཚབ་ཚང་མ་བཀག་ཉར་བྱས། ཨ་ནི་འདི་འདྲ་བྱས་ནས་དཀའ་ལས་ཁག་པོ་བྱས་ནས་ཨ་རི་གི་ལོ་རྒྱུས་ནང་ལ་ད་ལྟའི་སོ་དཔེ་བྱུང་བ་མྱོང་ཡ་འདྲ་བོ་དེ་འདྲ་བཅུག་པ་ར། ཨ་ནི་ཡིན་ནང་ལ་ད་ལྗིད་ཁོག་དུ་བ་གློད་པ་ར། ཚུར་གློད་རེད། ཡིན་ནང་ལ་ད་ཨ་རི་ཁ་སྐྱོན་པོ་དང་ད་དེ་འདྲ་བཅུག་པ་རེད། དེ་བཅུག་དགོས་རྒྱུ་མཚན་དུ་ཨ་ནི་ཨ་རི་གི་སྲིད་འཛིན་དེ་ཚོ་ཤུགས་ཆེན་པོ་མེད་པ། སྲིད་འཛིན་དེ་ཚོ་ད་དེ་འདྲའི་གི་ནུས་པ་ཆེན་པོ་མེད་པ་དེ་འདྲ་ལ་བརྟེན་ནས་བཅུག་པ་རེད། མི་ཤེས། སྲིད་འཛིན་སྟོབས་ཆེན་པོ་དང་ནུས་པ་ཆེན་པོ་ཡོད་ན་དེ་འདྲ་བྱེད་ཕོད་མ་རེད། འོ་དེ་འདྲ་བྱས་ནས་ཁོ་ཚོ་གི་ལྗིད་ཁོག་ཡོད། སྲིད་འཛིན་སྟོབས་ཆེན་པོ་དེ་འདྲ་ལས་དེ་རུ་མ་གློད་དོ། སྲིད་འཛིན་ཉམ་ཆུང་དེ་ཚོ་ཡོད་དེ་ཨ་ནི་ཡ་རྒྱུ་དེ་འདྲའི་འདྲ་མི་འདྲ་ལྟོ་སྐོར་བྱས་ནས་དེ་འདྲ་བྱས་འདུག་ཨ། འོ་དེ་འདྲ་བྱས་བྱུང་ཡོད་རེད། ད་ལོ་རྒྱུས་ནང་ལ་ཅིག་ཨི་རན་དེ་ལས་སླ་བོ་ཞིག་ཡོད་མ་རེད། ད་ཁོ་རང་ཚོའི་ལྟ་བ་མཁྲེགས་པོ་ཟེར་ན་མི་འདུག་བློ་ཁོག་ཚ་པོ་ཟེར་ན་མི་འདུག་ཡ་ཡིད་ཚ་པོ་ཟེར་ན་མི་འདུག་ད་དེ་འདྲ་ཞིག་ཡོད་རེད་རྒྱལ་ཁབ་དེ། དེ་བྱེད་དུས་སྒང་ལ་ད་ཐུག་ས་ད་ཨ་རི་ལ་ཐུག་འདུག་ཡོད་ར། ཨ་ནི་རྒྱབ་ལོགས་ལ་ད་མཚོན་ཆ་ལ་སོགས་པ་དང་ཨ་ནི་འདྲ་མི་འདྲ་གི་ཅིག་རོགས་པ་བྱེད་འདི་ཉིད་ཨ་ནི་རྒྱ་དང་ར་ཤི་ཡ་སོགས་འདུག་ད་དངོས་སུ་ད་ད་ལྟ་དམག་དེ་ལ་འཛུལ་བ་མ་རེད། གང་ལྟར་མཚོན་ཆ་སྤྲད་ཡ་དང་ཨ་ནི་སོ་པ་ཕར་ཚུར་སྤྲད་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། ཅིག་ད་དེ་འདྲའི་གི་འབྲེལ་བ་དངོས་སུ་དོད་པོ་ཡོད་པ་སྲིད་པ་རེད། ད་ཨ་རི་གི་ལྟ་བསྡད་ཡོད་ར་དེ་འདྲའི་ལ། ད་ནི་ཁ་སང་རང་ར་ཤི་ཡ་དང་ཨ་རི། ར་ཤི་ཡའི་སྲིད་འཛིན་དང་ཨ་རིའི་སྲིད་འཛིན་གཉིས་ཁ་པར་གཏོང་ཡོད་ལབ་འདུག་ཤེས་ཀྱི་འདུག་ཨ་ནི་ད་གནས་ཚུལ་དེ་ཚོ་ག་འདྲ་ག་འདྲ་བྱུང་ཟེར་ཅིག་ཧ་གོ་མ་ར། ད་ཤེས་ཀྱི་མ་ར་མ། ཡིན་ནའང་ད་ཁ་པར་གཏོང་རེས་བརྩིས་འདུག་འོ་དེ་འདྲ་བྱས་ནས་ད། ཅིག་རྒྱ་ནག་གི་མཚོན་ཆ་དེ་ཚོ་ད་སྔས་མ་སྔས་ལ་ཡིན་པ་ཝེ་ནེ་ཛུ་ལ་ལ་སྤྲད་འཇོག་འདྲ་བོ་དེ་འདྲས་སྤྲད་ཟིན་ན་ད་ཁོ་ཚོ་པེ་ཤག་སྤྲད་གི་ཡིན་ན་སྣུམ་སྤྲད་གི་ཡིན་ན་ད་དེ་འདྲའི་ནང་ལ་ཕར་ཚུར་ཚོང་རྒྱག་གི་ཡིན་ར། ཨ་ནི་རྒྱ་ནག་གི་མཚོན་ཆ་དེ་ཚོ་ཡག་པོ་མེད་པ་ད་དེ་འདྲས་མང་པོ་བྱུང་གི་འདུག་ད་ཡིན་ན་ལ་ཡང་ད་ལྟ་ཀ་མ་ཀ་ཟི་ཌོན་ལ་དེའི་ཌོན་དེ་ཨི་རག་ཁོ་རང་ཚོས་བཟོ་འཇོག་བྱས་རེད་འདུག་ཨ་ནི་ཡང་ཨི་རག་ཁོ་རང་ཚོ་གི་མིང་ཞིག་བསྟན་འདུག་ཤེ་ཧན་ཡིན་ན་ཅིག་ལ་ནི། ད་ཁ་ཅིག་ཡིན་ན་ཨ་ར་བི་སྐད་སྒང་ལ་ཁོ་རང་ཚོ་གི་ཨི་རག་རང་སྐད་ཡང་ད་གང་ལྟར་དེ་འདྲའི་ཕྱིན་སྒང་ལ་ཌོན་འདི་ད་དཔེ་མི་སྲིད་གི་མང་པོ་ཞིག་བཟོ་བྱས་འདུག་དེ་བཏང་ནས་ད་ཕར་ཌོ་ལར་ཁྲི་གཉིས་ཙམ་གི་མ་གནས་འདྲ་བོ་ཞིག་རེད་འདུག་ད་དེ་ཕར་གཏོར་ཡ་ལ་བཏང་ཡ་ལ། ཨ་ནི་ཨ་རི་གི་མེ་ཤུགས་འཕུར་མདའ་ཚོ་དཔེ་མི་སྲིད་གི་གོང་ཆེན་པོ་དེ་འདྲ་རེད་འདུག་ཨ་ནི་ཅིག་དཔལ་འབྱོར་གི་ཐད་ནས་བཤད་ན་མི་འདུག་དེ་དཔེ་དེ་ཁྱད་པར་ཞེ་པོ་རྒྱག་ས་འདུག་ད་ཨི་རག་གི་དེ་མང་པོ་ཞེ་པོ་ཅིག་སྟོང་ཕྲག་ཁྲི་ཕྲག་མང་པོ་ཞིག་བཟོ་བྱས་ན་ད་ཁོ་ཚོ་སེམས་ལ་མེད་པ་ཞིག་བཏང་དགོས་ར། དེ་བྱས་དུས་སྒང་ལ་ད་དེ་ཨ་ཡེ་གི་ཚང་མ་གསར་འགྱུར་ནང་ཐུག་ཡོད་ར། ད་ལྟ་དེ་ད་ཁ་ཅིག་གི་རྒྱ་སྐད་ཕྱུག་པོ་དེ་སོང་གི་ལ་སྣུམ་དེ་སོང་མང་པོ་གཡུག་བསྡད་འདུག་ད་རེས་རོགས་ལ་ད་ལྟ་དེ་ཨོ་མ་ལ་ཡ་དེ་ཡོ་དེ་འདྲའི་གི་སྣུམ་ས་ས་ཆེན་པོ་ཞིག་གི་ལ་གཡུག་ནས་དེ་མགོ་མེད་པ་ནི་ཞིག་འདུག་ད་ཁ་ལི་ཧྥོ་ནི་ཡ་ལ་གཡུག་གི་ཡོད་ལ་ཡ་དེ་ད་ཨ་རི་གི་ཚགས་ཤོག་དེ་སོང་ནས་ནིའུ་ཡོག་པོ་སི་ཊི་ལ་དེ་སོང་གི་ལ་ད་གིན་ནས་དེ་དྲ་རྒྱ་སྒང་ལ་དེ་བཞག་འདུག་ཨ་ནི། ད་ཨ་རི་གི་གསོ་བ་ལས་ཁུངས་ཀྱིས་དེ་བཤད་ཡོད་ལབ་འདུག་ཨ་ནི་དེ་འདྲའི་ཉེན་ཁ་འདུག་ལབ་ནས་ད་བརྡ་ཁྱབ་འདྲ་བོ་ཞིག་སྤྲད་ཡོད་ལབ་འདུག་ད་ཕལ་ཆེར་བདེན་པ་ཡིན་ཞིག་བྲིས་འདུག་ཨ་ནི་ད་ཨི་རག་ཁོ་རང་ཚོ་གཏོར་སྲིད་པ་ད་ཁོ་ཚོ་མི་སེར་ནང་ཁོང་ཁྲོ་ལོག་ད་ཐ་མག་དང་འདྲ་མི་འདྲ་བྱེད་ཀྱི་ར། ཡིན་ནའང་ལ་ད་ཁོ་ཚོ་ཨ་རིའི་མགོ་ལ་དེ་འདྲའི་ངས་ད་གིན་བཤད་ཡ་ནང་བཞིན་འདྲ་བོ་རེད། ཤུགས་ཆེན་པོ་ཞིག་ཞུགས་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཡོང་རྒྱུ་དེ་ག་རེ་རེད། ཁོ་རང་ཚོའི་ལུང་པ་ཐལ་ལ་ཆགས་ཡ་དེ་རེད། ཨ་ནི་ད་རྡུལ་ཕྲན་མཚོན་ཆ་འདྲ་བོ་ཡིན་ན་ཡང་ཕར་ཁོ་ཚོ་གཅིག་པོ་ཐལ་ལ་ཆགས་མི་ཚུར་ཕྱོགས་ལ་ཚུར་གཡུག་སྲིད་པ་ར། དེ་འདྲའི་འདྲ་བོ་མེད་པ་ཡིན་ན་ཨ་ནི་ད་ དཔེ་ཉེན་ཁ་ཚ་པོ་རེད། ད་ཁོ་རང་ཚོ་ད་མི་དཔོན་པོ་དེ་འདྲའི་ཆེན་པོ་ཁ་ཤས་ཀྱི་ཡར་མར་ཡ་ཡི་བརྒྱུད་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་མ་ཁ་ཟེར་གི་རེད་པ། འོ་དེ་འདྲའི་འདྲ་པོ་ཞིག་བཤད་ཉེན་འདྲ་སོ། ཨ་ནི་ཅིག་དེ་ངས་དེ་ད་གསར་འགྱུར་བཤད་ཉེན་མང་པོ་འདུག་ཨི་རག་སྐོར་ལ་ད་དེ་ནང་ངས་ཅིག་བཤད་མེད། ཨ་ནི་ལོ་རྒྱུས་དེ་ཚོ་ད་ངས་མ་ངས་མདོར་བསྡུས་མདོར་བསྡུས་ཅིག་བཤད་ད་ཡོད། ཞུས་སུ་ཡོད། ལྟ་གི་ལྟ་གི་བྱས་ནས་བཤད་ཡིན། ཨ་ནི་ད་དེ་རིང་དེ་རིང་འདྲ་པོ་ཞིག་རེད་ཤག་ཟེར། ཨ་ནི་དངོས་གསལ་གྱི་གསར་བ་འདྲ་པོ་ད་ཨ་རི་གི་ས་ཐོག་ལ་ཁོ་ཚོ་གི་ད་གཏོར་རྒོལ་བྱེད་ཡིན་ལབ་ཡག་གི་འོ་དེ་གསར་འགྱུར་དེ་གསར་བ་འདྲ་པོ་ཐོན་ནས་ཤིན་ཏུ་དེ་ཅིག་བཤད་ཉེན་འདྲ་སོ། ད་ལྟ་ཨ་ནི་གསར་བ་གསར་བ་འདྲ་རེད་འདུག་ཨ་ནི་ད་དེ་ལ་ཆུ་བོ་རེད། ཨ་ནི་ཚང་མ་ལ་ཨ་ནི་དགོང་མོ་བདེ་ལེགས་དང་ཨ་ནི་གཟིམ་འཇག་གནང་། ཨ་ནི་རྗེས་མ་ཡང་མཇལ་ཡོད།